ཨོ་དགོང་མོ་བདེ་ལེགས། ཨོ་ད་བོད་རིགས་སྤུན་ཟླ་སྤྱི་དང་བྱེ་བྲག་ཏུ་དུས་རྒྱུན་ཡི་གེ་གི་ལས་ཀར་བྱེད་མཁན་རྣམས་ལ་ཛ་དྲག་ཆེན་པོ་གི་བོད་ཀྱི་སྐད་ཡིག་གཏོར་བཤིག་ལ་སྔོན་འགོག་གི་ཉེན་བརྡ་ཅིག་གཏོང་གི་ཡོད། ད་དེ་ཟེར་གི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་ལྟ་ངས་ཨ་ནི་ཤ་འདྲེན་མི་འདུག་ཆང་ཞིམ་པོ་འདུག་ཟེར་ཡི་གེ་བཏོན་པ་ཡིན་པ། ད་དངོས་གནས་བཤད་ན་བོད་ཀྱི་སྐད་ཡིག་ལ་གཏོར་བཤིག་བྱེད་མཁན་སྡུག་ཤོས་དེ་དེང་སང་ཨ་ནི་མགོ་རིལ་ཁག་ཅིག་རེད་ཤག་བོད་ཀྱི་ད་བླ་མ་གྲྭ་པ་ཟེར་གི་ན་ཚང་མ་ད་མ་རེད་དེ། མགོ་རིལ་ཁག་ཅིག་ལ་ཡོན་ཏན་མེད། ཡོན་ཏན་མེད་ཚ་དེ་ངོ་ཚ་དེ་མེད། ག་རེ་ཡིན་ན་ཟེར་ཕེབས་ཀྱི་འདུག་ད་ག་རེ་ལབ་འདུག་ཟེར་དུས་ད་ལྟ་འདི་ལ་གཅིག་གཙང་གངས་ལྷ་ཟེར་ཡ་ཅིག་འདུག་གཉིས། ད་ལྟ་ཨ་ཙ་ར་ཟེར་ཡ་ཅིག་དྲ་གྲོགས་ཅིག་ཁོ་གུ་རུ་རིན་པོ་ཆེ་པར་ག་ག་ཟེར་རྡོ་གྲུབ་ཆེན་གྱི་གསུང་རྩོམ་ག་ག་ཅིག་འདུག་གཉིས་མ་གའི་གྲྭ་པ་ཅིག་མ་འདྲ། ད་ཧ་ལས་ཟེར་གི་བོད་ཀྱི་སྐད་ཡིག་གཏོར་བཤིག་ངོ་མ་གཏོར་བཤིག་གཏོང་གི་འདི་འདི་ཚོ་རེད། ག་རེ་ལབ་ག་ཟེར་དུས་ཤ་འདྲེ་མོ་ཟེར་ཡ་དེ་ཡོངས་གྲགས་རེད། ཨམ་བར་དང་འདྲ་ནི་མི་འདྲ་མ་ན་མོ་མ་ན་རུ་མོ་རེད་པ། ད་ངས་དྲིས་པ་དེ་ཁོ་ཚོ་ཧམ་པ་ག་རེ་ཡོད་ས་རེད། གཙང་གངས་ལྷ་ཟེར་ཡ་དེ་ག་རེ་ལབ་ག་ཟེར་དུས། ཨམ་བར་དང་འདྲ་འདྲ་མོ་འདྲེ་ཟེར་ཡ་དེ་མང་ག་ར་དང་འདྲ་འདྲ་མོ་འདྲེ་ལ་ཕར་བཅོས་གི་རེད་ཟེར་ལབ་ཤག་ཧམ་པ་ག་རེ་ཡོད་ས་རེད། མང་ག་ར་དང་འདྲ་འདྲ་མོ་འདྲེ་ཟེར་ཡ་གི་ཡི་གེ་དེ་ལ་ནང་དོན་ཅན་གྱི་དག་ཡིག་ག་འདི་ནང་ལ་འདུག་ཚང་མ་གི་ཅིག་ལྟ་རོགས་གྱིས། གལ་སྲིད་དག་ཡིག་ཅིག་གི་ནང་ལ་མང་ག་ར་དང་འདྲ་འདྲ་མོ་འདྲེ་ཟེར་ཡ་གི་ཡི་གེ་ཅིག་ཡོད་ན། ད་ངས་བ་དེ་ངའི་དག་ཡིག་ནང་ལ་ཡག་བླུག་དགོས། ཚིག་དང་རྒྱ་མཚོ་ནང་ལ་བླུག་དགོས་ཀྱི་འདུག་ངས་ནི་ད་བར་དུ་ལོ་70་ནང་ལ་མ་བརྩིས་པར་བོད་ཡིག་ལ་སློབ་སྦྱོང་བྱས་བལྟས་བསྡད་པ་ཡིན་ཏེ། མང་ག་ར་དང་འདྲ་འདྲ་མོ་འདྲེ་ཟེར་ཡ་ཡི་གེ་ཅིག་རོགས་མ་བྱུང་། འོ་དེ་ཁྱེད་ཚོ་གི་ཅིག་སུ་གི་ཤེས་མཁན་ཡོད་ན་ང་ལ་ཅིག་ལབ་རོགས་གྱིས། དེ་ག་ནང་བཞིན་གྱི་ཨ་ནི་རྐུན་མ་དང་ཁྲམ་པ་མཉམ་ལ་ཐུག་འོང་གི་ཡོད་ས་ར། དེ་ལ་རོགས་པ་ཅན་གྱི་ཡང་ད་ལྟ་དེ་ཅིག་འདུག་བ། ཨ་ཙ་ར་ཟེར་ཡ་ད་རྙིང་མ་གི་གྲྭ་པ་ཅིག་རེད་ཤག་ཁོས་ག་རེ་ལབ་ཚར་དེ་ཅོག་ཅོག་རྒྱག་བྱས་ལ། བོད་ལ་རོ་རྣམ་པ་དྲུག་ཡོད་པ་རེད། རོ་དྲུག་གི་ནང་ཚན་མང་ག་ར་དང་འདྲ་འདྲ་མོ་འདྲེ་དེ། ཁྱོད་ཨམ་བར་དང་འདྲ་འདྲ་མོ་འདྲེ་ཟེར་ཅི་ཡོད་ས་རེད་ཟེར་དེ་འདྲ་ཆེན་པོ་རྒྱག་གོ། ངས་འདི་ཟེར་དེ་མི་འདི་ཚོ་ལ་ཧམ་པ་ག་ཚད་ཡོད་ས་རེད། ཡོན་ཏན་མེད། བོད་ཡིག་གི་བརྡ་དག་ཙམ་གྱིས་མི་ཤེས་ཡོང་དུས་ད་རུང་ཚུར་བཟོ་བཅོས་རྒྱག་ཡོང་གི་འདུག་བ། ད་ལྟའི་དངོས་གནས་བཤད་ན་སློབ་གྲྭ་བ་འདྲ་པོ་དང་དེ་ཚོ་གི་མཐོང་ན་མང་ག་ར་དང་འདྲ་འདྲ་མོ་འདྲེ་ཟེར་ཡ་གི་བྲོ་བ་རོ་དྲུག་གི་ནང་ལ་ཡོད་ས་རེད་དྲན་འགྲོ་གི་རེད་བ། ག་པར་ཡོད་པ་རེད། རོ་དྲུག་ཟེར་ཡི་དེ་གསོ་བ་རིག་པ་གི་སྐད་ཆ་རེད། རོ་འདི་མངར་སྐྱུར་ལན་ཚྭ་ཁ་ཚ་བསྐ་གོ་རིམ་བཞིན་དུ་འཚོ་བྱེད་སྟོབས་ཅན་ཡིན་ཟེར་ཡོད་རེད། མངར་སྐྱུར་ལན་ཚྭ་ཁ་ཚ་བསྐ་ཟེར་ཡ་གི་མ་གཏོགས་མང་ག་ར་དང་འདྲ་འདྲ་མོ་འདྲེ་ཟེར་རོ་དྲུག་གི་ནང་ལ་ག་པར་འདུག་དེ་ལན་གྱི་རྒྱག་རོགས་གྱིས། ཨོ། ཨ་ནི། ད་འདི་འདྲ་གི་ཧམ་པ་འདི་སྔོན་འགོག་ཅིག་མ་བྱས་ན་དངོས་གནས་འདི་མི་ཤེས་ཤེས་མདོག་ཅིག་ལ་འདི་འདྲ་ཞིག་ཨ་ནི་གྲོང་གསེབ་མི་ལ་བོད་ཀྱི་དེང་སང་སྐད་ཡིག་ནང་གཏོར་བཤིག་ཅིག་ཡིན་ནོ་མང་པོ་བླུག་མཁན་མང་ཆེ་བ་དེ་རྙིང་མ་གི་མགོ་རིལ་དེ་ཚོ་རེད་ཤག་ཚིག་པ་ནི་མ་ཟ། ངས་གྲུབ་མཐའ་ཕྱོགས་རིས་བྱས་ནས་བཤད་བསྡད་སྲིད་མེད། ཡོན་ཏན་མེད། ངོ་ཚ་མེད། ཧམ་པ་ཆེ་ཤོས་དེ་རྙིང་མ་བ་གི་མགོ་རིལ་དེ་ཚོ་རེད། འོ་རྙིང་མ་ཚང་མ་དེ་འདྲ་རེད་ཟེར་གི་མེད། ད་རྙིང་མ་ནང་གི་ནང་ཡོན་ཏན་ཅན། བླ་མ་ཡག་པོ། དེ་ག་ནང་བཞིན་གྱི་བརྡ་དག་ཤེས་མཁན་བ་ཡོད་པ་རེད། ཡིན་ན་ཡང་མང་ཆེ་བ་ཅིག་ལ་ཁུངས་ལུང་མེད་མཁན། ཁྲིམས་སྒྲིག་ལམ་མེད་མཁན། ཁ་ལ་གཟའ་ཕོག་སོ་ཟིན་འདྲ་དེ་མང་ཆེ་བ་དེ་ཨ་ནི་མགོ་རིལ་དེ་ཚོ་རེད་ཤག་དྲ་རྒྱ་ལོག་པ་ཟེར་ན་མང་ཆེ་བ་དེ་མགོ་རིལ་འདྲ་པོ་དང་ཨ་ནི་འཇིགས་མེད་ཕུན་ཚོགས་འདྲ་པོ་དང་དེ་ཚོ་གི་པར་གོ་བ་ཟིག་ཏག་ཏག་རེད་ཤག་འོ་ད་དེ་རེད། བྱས་ཙང་བོད་ཀྱི་སྐད་ཡིག་ལ་གཏོར་བཤིག་བཟོ་ས་གི་ད། ཚིག་མཛོད་ནང་ལ་ལོ་རྒྱུས་སྟེང་ལ་ད་བར་དུ་ལ་བོད་ཡིག་ནང་ལ་བྲིས་མ་མྱོང་ཟིག་གི་ཡི་གེ་མང་ག་ར་དང་འདྲ་འདྲ་མོ་འདྲེ་ཟེར་བྲིས་ལ་ད་རུང་ང་ལ་ཚུར་བཟོ་བཅོས་རྒྱབ་གི་འདུག་འདི་སྤྱན་རས་གཟིགས་ལ་མ་ལན་ལུང་བསྟན་ཟེར་བྱས་པ་འོ་དེ་རེད། ངས་འདི་ཛ་དྲག་ཆེ་བོ་གི་ཨ་ནི་ཉེན་བརྡ་ཟེར་ཡ་དེ་ག་རེ་ཟེར་ན། ལམ་སང་དུ་འདི་ཅིག་ཛ་དྲག་གི་ངང་དུ་གསལ་བཤད་ཅིག་མ་བྱས་ན། སློབ་གྲྭ་བ་ལ་སོགས་པ་སྤུ་གུ་ཆུང་ཆུང་དེ་ཚོ་གིས་མང་ག་ར་དང་འདྲ་འདྲ་མོ་འདྲེ་ཟེར་ཡི་གེ་ཅིག་ཡོད་ས་རེད་དྲན་འགྲོ་གི་རེད་པ། དེ་ག་ནང་བཞིན་གྱི་ཨ་ནི་སུམ་རྟགས་མི་ཤེས་ཤེས་མདོག་ཅིག་ལ་ཁྲིད་འདུག་གི་བཀའ་བརྒྱུད་པ་གྲྭ་པ་ཡག་ཅེས་ཀྱི་ནང་བཞིན་ཤོད་ལ་དེ་འདྲ་བོ་མཁན་པོ་གྲྭ་པ་ཅིག་ན་དེ་འདྲ་ཁ་ཤས་འདུག་ཤེས་ལྡན་ནི་ཡག་པོ་ཅིག་ཁྲིད་དགོས་ས་འགས་མ་ཤེས་ན་སུ་དེ་འདྲ་ཅན་ལ་འགྲེལ་ལོག་ཏག་ཏག་བྱེད་བསྡད་ཀྱི་འདུག་ འོ་དེ་ཚོ་ལ་ཤེས་ངོ་མ་ཅིག་ཁུངས་ཡོད་པ་ལུང་ཡོད་པ་ཁྲིད་རྒྱུན་ཡོད་པ་ལུང་རྒྱུན་ཡོད་པ་ཅིག་གི་སྒོ་ནས་བཤད་ན་ཕན་ཐོགས་ཀྱི་རེད་མ་གཏོགས་ལོག་པའི་ལམ་ལ་ཁྲིད་མཁན་དེ་དངོས་གནས་མགོ་རིལ་འདི་ཚོ་རེད་ཤག་ད་ལྟ་དུས་རབས་21པ་ལ་བོད་ཀྱི་སྐད་ཡིག་གཏོར་བཤིག་བཟོ་མཁན་ཚབས་ཆེ་ཤོས་དེ་མགོ་རིལ་ཁག་ཅིག་རེད་ཤག་ཟེར་ཡ་དེ་ཡིན་གོ། བཀྲ་ཤིས་བདེ་ལེགས།